མདོར་ན་དེ་དང་དེ་དག་གིས་རང་ལ་ལྷན་ཅིག་སྐྱེས་པ་ཡིད་འགྱུར་གྱི་ཞེ་སྡང་ཤེས་པ་དང་བློ་ཡུལ་གཞན་གྱིས་བསྒྱུར་བ་ནི་ཕྱིན་ཅི་གཞན་དུ་བསྒྱུར་དུ་རུང་སོ། མདོར་ན་སྐད་གདངས་འདི་ལ་མདངས་མང་བོ་འདྲ་ཞིག་ཀྱང་འདུག་གའོ་གདངས་ང་གདངས་རེད་ཅེ་ན་པ་ཅན། ག་རེ་སྐད་གདངས་རེད་པས། འོ་སྐད་ཀྱི་གདངས་ཀྱི་བྱེ་བྲག་གི་སྒོ་ནས་དེ་ནི། རང་ལ་ལྷན་ཅིག་སྐྱེས་པ་ཡི་རང་ལ་དང་པོ་སྐྱེས་དུས་ནས་ཡོད་བསྡད་པའི་ལྷན་ཅིག་སྐྱེས་པ་ཡི་སྐད་གང་ཡིན་པ་དེ་འགྱུར་གྱི་བྱེ་བྲག་དེ་ཤེས་པར་བྱ་སྟེ། རང་ཉིད་གོང་དུ་བཤད་པ་ནང་བཞིན་གྱི། འདུ་ཞིང་འགྱུར་བ་ཡིན་ནམ། གསལ་ཞིང་གསལ་བ་ཡིན་ནམ། བཙིར་ཞིང་འགྱུར་བ་ཡིན་ནམ། བརྗོད་ཅིང་བྱུང་བ་ཡིན་ནམ། གང་གི་ཁོངས་སུ་གཏོགས་པ་ཡིན་དེ་ཡང་ཤེས་པར་བྱ་ཞིང་། དེ་ནས་སློབ་དཔོན་གཞན་གྱིས་བསྒྱུར་བ་ནི་སློབ་དཔོན་གཞན་གྱི་སྐད་འཐེན་སྟངས་བསྒྱུར་སྟངས་ཀྱི་ཐོག་ནས་བསྒྱུར་འགྲོ་བ་གང་ཡིན་པ་དེ་ནི་གནམ་གྲུ་དང་རས་དཀར་པོ་ལ་ཚོས་ཀྱི་རྩིས་བརྒྱབ་བཞག་པ་བཞིན་དུ་ལམ་སང་བསྒྱུར་དུ་རུང་བ་དེ་ལྟ་བུ་ཞིག་ཡིན་པས། དེའི་ཕྱིར་ན་ནི་བསྒྱུར་ན་འགྱུར་རྒྱུ་ཡོད་པ་ཞིག་དེ་སྐད་ཟེར་མཁན་དེ་དེ་འདྲ་ཡིན་པའི་ཕྱིར་ན། དེ་ལ་གང་ཡག་པ་དེ་རྗེས་སུ་འབྲངས་ཏེ་རང་གི་སྐད་ཀྱི་གདངས་གང་ཡིན་པ་དེ་སྔོན་ཆད་དེ་འགྱུར་གྱི་བྱེ་བྲག་དེ་གང་ཡིན་པ་དེ་ཤེས་ནས་དེ་ནས། བཙིར་ཞིང་འདུལ་བ་ལ་སོགས་པ་ལྟ་བུ་དང་བརྗོད་ཅིང་བྱུང་བ་ལ་སོགས་པ་དེ་འདྲ་ཡིན་ན་དེའི་གི་སྐྱོན་གྱི་ཆ་གང་ཡིན་པ་དེ་ཤེས་པར་བྱས་ཏེ། དེ་རང་གི་སྐད་ཀྱི་རྒྱུ་ཆ་དེ་དེ་འདྲ་ཞིག་ཡིན་པ་ཤེས་ནས་དེ་བཏང་སྟེ་དེ་ལ་བསྒྱུར་བཀོད་བཏང་སྟེ་དེ་ནས་སྙན་ཅིང་འཇམ་པ། ལྷོད་པ་ལ་སོགས་པ་དེ་འདྲ། བྱུང་བ་རྩོད་པ་དེ་འདྲ་ཡིན་ན་དེ་སྙན་པ་འཇམ་པ་ལ་སོགས་པ་དེ་འདྲ་ལ་མདོར་ན་དེ་བསྒྱུར་བཀོད་བྱས་ཏེ་སློབ་དཔོན་གྱི་རྗེས་སུ་འབྲངས་ཏེ་ཚུལ་ཇི་བཞིན་དུ་བསྒྱུར་དུ་རུང་ཙང་དེ་ཡིན་དུས་ཙང་དེ་ནི་ཚངས་པའི་དབྱངས་ལྟ་བུ་ཞིག་སྦྱང་དགོས་རེད་གསུངས། ད་དེ་ཡུལ་གྱི་སྒོ་ནས་ནང་གསེས་ཀྱི་དབྱེ་བ་མི་འདྲ་བ་དེ་རེད། ད་དུས་ཀྱི་སྒོ་ནས་དུས་ཀྱི་བྱེ་བྲག་གསུངས་སོང་། ཡུལ་གྱི་བྱེ་བྲག་གསུངས་སོང་བ་དེ་ཡིན་དུས་དུས་ཀྱི་བྱེ་བྲག་གི་སྒོ་ནས་བྱས་པ་ཡིན་ན། སྔོན་གྱི་དབྱངས་མཁན་ཚིག་ལ་མཁས། ད་ལྟ་བ་རྣམས་དབྱངས་ལ་སྦྱོངས། ཕྱི་མའི་དུས་ཀྱི་དབྱངས་མཁན་ན། མི་མཁས། མི་མཁས། བློ་ཆུང་བློ་ལ་དགའ། ཅི་ཡང་མེད་ཀྱང་ཚིག་འཛིན་སྙམ། སྔོན་གྱི་དབྱངས་མཁན་དེ་དག་རྣམས་ནི་དེ་ནི་ཚིག་ལ་ཤིན་ཏུ་མཁས་པ་རེད། དེ་དབྱངས་གོང་དུ་བཤད་པའི་གི་འགྱུར་ཁུག་འདོན་འཇོ་ལ་སོགས་པའི་གི་དབྱངས་དེ་སྙན་ཆ་ལ་སོགས་པ་དེ་འདྲའི་གི་གཙོ་བོ་བྱེད་ཀྱི་མ་རེད། ཚིག་གི་ནང་དོན་དེ་བསྟོད་སྨད། དེ་ནས་གཞན་ཟེར་གྱི་རྣམ་པར་བྱེད་པ། གཞན་སྤྲོ་བ་སྐྱེད་པར་བྱེད་པ། གཞན་ལ་གཟེངས་བསྟོད་པར་བྱེད་པ་ལ་སོགས་པ་དེ་འདྲའི་གི་ནུས་པ་ཐོན་རྒྱུ་དེ་གཙོ་བོ་བྱས་ཏེ། སྔོན་རྒྱལ་པོ་དང་བློན་པོ་ལ་སོགས་པ་ཚོགས་བསྡད་པའི་གི་ནང་ལ་དེ་ནི་བློན་པོ་གཅིག་གིས་གཅིག་གི་གླུ་བླངས་པ། སྔ་མ་མ་གི་གླུ་བླངས་པ་ཟེར་ཡག་དེ་སོགས་ལ་དེ་དེ་འདྲ་འདུག་བ། གོ་རྒྱུ་དཔེ་དཔེ་འཇོག་གདུང་རབས་ཧ་ཅང་གི་ཡོད་པ་དེ་འདྲ་དེ་འདྲ་བླངས་འདུག་བ། འོ་དེ་ལྟ་བུ་ཡིན་དུས་སྔོན་གྱི་གླུ་མཁན་དེ་ཚིག་ལ་མཁས་པ་རེད། ཚིག་གཙོ་བོ་བྱས་ཏེ་དེ་ལ་ནང་དོན་གདུང་རབས་གོ་རྒྱུ་ཡོད་པ་དེ་གཙོ་བོ་བྱས་པ་རེད། ད་ལྟ་བ་རྣམས་དབྱངས་ལ་སྦྱོངས། ད་ལྟ་བའི་གི་དབྱངས་མཁན་དེ་གཅིག་གིས་གང་བྱེད་དགོས་རེད་ཟེར་ན། ནང་དོན་ཚིག་གོ་རྒྱུ་དེ་དེ་འདྲ་ཡིན་ན་མིན་ན་དེ་སྐད་སྙན་པོ་འབའ་ཅིག་དེ་འདྲའི་གི་ད་དབྱངས་དེ་གཙོ་བོ་བྱས་ཏེ་དེ་ལ་སྦྱོང་ནས་ད་དེ་ཁོ་ན་གཙོ་བོ་བྱས་དེ་འདྲ་ཞིག་ཡོད་པ་རེད། ད་ཕྱི་མའི་དུས་ཀྱི་དབྱངས་མཁན་མ་འོངས་པ་ན་ད་ལྟ་འབྱུང་བར་འགྱུར་བ། འབྱུང་འགྱུར་གྱི་མ་འོངས་པའི་གི་གླུ་མཁན་དེ་དག་རྣམས་ནི་མི་མཁས་པ། དོན་དངོས་ཀྱི་ཐོག་ནས་ཚིག་དེ་འདྲའི་མཁས་པོ་ཞིག་སྦྱར་དགོས་ན་ཡང་ནང་དོན་གཅིག་གྱུར་གྱི་ཡོན་ཏན་མེད་པས་མི་མཁས་པ། དེ་ནས་བློ་ཆུང་ཆུང་། གཞན་གྱི་རྗེས་སུ་འབྲང་སླ་པོ། དེ་འདྲ། བློ་ལ་དགའ་བ། དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་ཅི་ཡང་མེད་ཀྱང་ཚིག་འཛིན་སྙམ་ཟེར། ཅི་ཡང་མེད་ཀྱང་། ད་དབྱངས་དེ་འདྲའི་བརྩམས་པའི་གི་ཚིག་པོ་དང་སྐད་སྙན་པོ་ལ་སོགས་པ་མེད་ན་ཡང་སྐད་རྒྱག་གི་རེད། ཐོན་གྱི་རེད། མ་ཟད་དེ་ཅི་ཡང་མེད་ཀྱང་ད་ལྟ་བསྟོད་པ་བྱེད་སའི་གི་ཡུལ་མེད་ན་ཡང་ལེན་གྱི་རེད། སྨད་ར་ཕབ་སའི་གི་ཡུལ་མེད་ན་ལེན་གྱི་རེད། མ་ཟད་དེ་ཉན་མཁན་མེད་པ་ཡིན་ན་ཡང་རང་གཅིག་པོ་རྒྱ་ལམ་སྟོང་པ་ས་སྟོང་འགྲོ་གི་འདུག་ན་ཨེ་ཟེར་དེ་ལེན་གྱི་འགྲོ་གི་རེད། ཚིག་འཛིན་སྙམ། ད་ན་སོ་རྒས་གཞོན་ཡོད་རེད་ཟེར་བ། རྒན་དང་གཞོན་ནུའི་དབྱེ་བ་དང་ཞེས། གཞོན་ནུའི་ཚེ་ན་འགྱུར་ཁུག་བདེ། དར་ལ་བབ་ན་མགྲིན་པ་བཟང་། རྒས་པ་གྱུར་ནས་ཚིག་ལ་མཁས། གཞོན་ནུ་གི་ཚེ་ན་སྐད་ལ་དེ་ནི་འཛིར་འཛིར་ལྡབ་ལྡིབ་ལ་སོགས་པ་དེ་འདྲ་ཡོད་པ་མ་རེད་ཟེར། སྐད་ལ་དྲན་རྒྱུ་བྱེད་དགོས་པ་དང་དེ་བཞིན་དུ་ལྐོག་ནས་ཁུ་ཕོ་དེ་འདྲ་ཡོད་པ་རེད་ཟེར། འགྱུར་ཁུག་ལ་བདེ་བོ་དེ་འདྲ་ཡོད་པ་རེད། དར་ལ་བབ་སྟེ་དེ་ནས་ལུས་ཀྱི་རྩ་ཁམས་ལ་སོགས་པའི་གི་སྟོབས་ཐམས་ཅད་ཡར་རྒྱས་དེ་འདྲ་བྱེད་པའི་གི་གནས་སྐབས་སུ་ན་དེ་ནི་མགྲིན་པ་བཟང་པོ་ཡོད་པ་རེད་ཟེར། ཤ་སྐད་སྦོམ་དགོས་ན་སྦོམ་པ་ལ་སོགས་པ་དེ་ལྟ་བུ་དེ་འདྲ་ཡོད་པ་རེད། རྒས་པར་གྱུར་ནས་དེ་ནི་སྐད་དེ་སྙན་ཆ་འགྱུར་ཁུག་ལ་སོགས་པ་དེའི་རྗེས་དེ་སྐྱོ་རུ་འགྲོ་གི་རེད་དེ། ཡིན་ན་ཡང་ཚིག་ལ་མཁས་པ་དེ་མཁས་སུ་འགྲོ་གི་རེད། དེ་འདྲའི་དབྱངས་ཀྱི་ཁྱད་པར་དེ་འདྲ་ཡོད་པ་རེད། དེ་བཞིན་དུ་སྐྱེས་པ་དང་བུད་མེད་ཀྱི་ཁྱད་པར་ཡོད་གསུངས་པ་དེ་རྒྱས་པར་བཤད་པ་ནི། ཕལ་ཆེར་བུད་མེད་རྣམས་ཀྱི་ཕྲ། སྐྱེས་པ་རྣམས་ཀྱི་སྦོམ་པ་ཡིན། གཞོན་ནུའི་དུས་ལ་ཕྲ་བ་སྟེ། དར་ལ་བབ་ནས་སྦོམ་པར་འགྱུར། རྒས་པ་རྣམས་ཀྱི་མགྲིན་པ་བཞིན། ཞེས་བྱ་བ་སོགས་ཏེ། ཕལ་ཆེར་བུད་མེད་རྣམས་ཀྱི་སྐད་ནི་ཕྲ་བ་ཡིན། སྐྱེས་པ་རྣམས་ཀྱི་སྐད་ནི་སྦོམ་པ་ཡིན། ཕལ་ཆེར་ཞེས་བྱ་བ་དེ་100%ཐམ་པ་ལ་གཏན་འཁེལ་ཡོད་པ་མ་རེད་དེ། ངའི་བཟོ་འདྲ་འདི་འདྲ་མོ་སྐད་ཡོད་པ་འདྲ་དོ། གཞོན་ནུ་གི་དུས་ལ་ཕྲ་བ་སྟེ། དེ་བཞིན་དུ་དར་ལ་བབ་ནས་སྐད་ཀྱང་སྦོམ་པར་འགྱུར་བ་ཡིན། རྒས་པར་གྱུར་ནས་དེ་ནས་མགྲིན་པ་དེ་སྐད་ཀྱི་མགྲིན་པ་དེ་ཞུམ་སྟེ། སྐད་གཞུང་འདར་བ་ལ་སོགས་པ་དེ་འདྲའི་དབུགས་ཁྲག་འཐུང་བ་ལ་སོགས་པ་ད་དེ་འདྲ་བྱས་ཏེ་མགྲིན་པ་ཞུམ་དགོས་ཀྱི་རེད། ད་ནི་སྐད་ཀྱི་རྒྱུན་བཟང་པོ་ཡོང་བའི་གི་སྤྱོད་ལམ་ལ་བསླབ་པ་ནི། བ་ཚྭ་ཅན་གྱིས་ཆུ་འཐུང་ཞིང་། སྣུམ་པ་ཅན་གྱིས་ཁ་ཟས་ཟ། ལྷགས་པ་ཅན་གྱིས་གནས་འདུག་པས། མི་རྣམས་ཕལ་ཆེར་མགྲིན་པ་སྦོམ། དེ་འདོན་པ་ལ་སོགས་པ་དེ་འདྲའི་གི་སྐབས་སུ་དེ་ནི་སྐད་སྦོམ་པོ་ལ་སོགས་པ་དེ་འདྲའི་དགོས་ན། དེ་ནི་སྐོམ་བཏུང་བ་གང་ཡིན་པ་དེ་ནི་བ་ཚྭ་ཅན་གྱི་ཆུ། དེ་འདྲའི་ཆུ་ལ་བ་ཚྭ་གི་དབྱེ་ཡོད་པ་དེ་འདྲའི་གི་ཆུ་འཐུང་པ་ཡིན་ན་དེ་སྐད་སྦོམ་པོ་བྱུང་གི་རེད། བཏུང་བ་ལ། ཇ་སླ་པོ་ལ་སོགས་པ་དེ་འདྲའི་འཐུང་ན་སྐད་ཡག་པོ་ཡོང་གི་མ་རེད། དེ་བཏུང་བ་རེད། བཟའ་བ་ནི་སྣུམ་པ་ཅན་གྱི་ཁ་ཟས་ཟ་དགོས་པ་རེད། ཡིན་ན་ཡང་ཐུད་རིལ་བ་ལ་སོགས་པ། མར་རྙིང་པ་ཁ་ཚ་ལ་སོགས་པ་དེ་འདྲའི། ཚིལ་རྙིང་པ་ལ་སོགས་པ་དེ་འདྲའི། དེ་ནས་ཕོག་པ་ཡིན་ན། ཟོས་པ་ཡིན་ན་དེ་གི་སྐྱོ་རུ་འགྲོ་གི་རེད། དེ་ཡིན་དུས་ད་ཅི་ས་བཅུད་དང་ལྡན་པའི་གི་སྣུམ་པ་ཅན་གྱི་ཁ་ཟས་ཟ་བ་བྱས་ན་སྐད་སྦོམ་དུ་འགྲོ་གི་རེད། དེ་བཟའ་བ་བྱེད། བཟའ་བཏུང་གཉིས་ཀྱི་ཁྱད་པར་གྱི་དབང་དུ་བྱས་ན་ལྷགས་པ་མང་པོ་རྒྱག་སྡོད་ས། ལྷགས་པ་རྒྱག་ས་དེ་འདྲའི་གི་གནས་སུ་འདུག་པའི་གི་མི་དེ་དག་རྣམས་ཕལ་ཆེར་མགྲིན་པ་སྦོམ་པོ་ཡོད་པ་རེད། དེ་ཡང་སྡོད་སའི་གི་གནས། དུ་བ་མང་པོ་དུ་འཚུབ་བྱེད་པ་ལ་སོགས་པ། ས་རྡུལ་མང་པོ། དེ་ནས་འཚུབ་ས་ལ་སོགས་པ་དེ་འདྲ་ལ་ཡིན་ན་ཡང་སྐད་ལ་གནོད་པ་ཡོད་རེད། དེ་ལས་ལྡོག་པ་ཕྲ་བ་ཡིན་ཟེར། ད་བ་ཚྭ་ཅན་གྱི་ཆུ་ལ་སོགས་པ་བཏུང་བ་དེ་ལས་ལྡོག་པ། སྣུམ་པ་ཅན་གྱི་ཁ་ཟས་ལས་ལྡོག་པ། ལྷགས་པ་ཅན་གྱི་གནས་ལས་ལྡོག་པ། འོ་དེ་འདྲ་ཡིན་ན་དེ་ཕལ་ཆེར་ཕྲ་བ་ཡིན། རྣ་བར་སྙན་པ་འགྱུར་ཁུག་དང་། སྐད་མཐོན་དང་ནི་ངག་སྙན་པ། འདོད་མཁས་པ་ལས་བྱུང་བ་ཡིན། དེ་ཡང་སྦྱངས་པའི་སྟོབས་ལས་བྱུང་། མདོར་ན་ཐོག་མེད་བློ་ལོན་གྱི། རྗེས་སུ་ཕྱི་མ་འཇུག་པར་འགྱུར། ཞེས་བྱ་བ་གསུངས་ཏེ། རྣ་བ་ལ་སྙན་པར་གྱུར་པ་སྐད་འགྱུར་ཁུག་དང་། དེ་བཞིན་དུ་ཚིག་གི་གཅོད་མཚམས་དང་ནི། དབྱངས་ཡང་དེ་གཅོད་མཚམས་ཡོད་རེད་པ། གཅོད་མཚམས་དང་ནི། དེ་བཞིན་དུ་ངག་སྙན་པ་འདི་ལ། རྩ་བའི་ནང་ལ་ཡོད་པའི་གི་ཚིག་དང་། འགྲེལ་པའི་ནང་ལ་ཡོད་པའི་རྩ་ཚིག་གཉིས་པོ་འདི་ཡི་གེ་མི་འདྲ་བ་འདུག་དེ་ངག་སྙན་པ་ཟེར། འགྲེལ་པའི་གི་ནང་ལ་ངག་སྙན་པ་དེ་ས་ཉ་ཏ་སྙན་ན་སྙན་ཞིང་། འབེབས་ཞེས་བྱ་བ་དེ་ཡང་ས་ཏ་བཏགས་སྡ། སྙན་པ་འབེབས་ཟེར་ཡ། འོ་དེ་འདྲས་ཅིག་དེ་ཀྱང་ཡག་གི་མེད་འགྲོ། དེ་འདྲས་ཅིག་འདུག་ཁྱེད་རྣམ་པ་ཚོ་ག་འདྲ་འདུག་ས་ཏ་བཏགས་རེད་པས། ལ། མའོ་ཉ་ནི་མཉན་ན་མཉན་རེད་པས། འོ་འདི་སྐད་སྙན་ངག་འཇམ་པོ། འདེབས་རེད་འདེབས་རེད་ཁྱེད་རྣམ་པ་ཚོ། འོ་ད་འདི་དེ་འདྲས་བྱེད་བྱ་ད་སྙན་པ། འདེབས་ཟེར་དེ་འདྲས། སྐད་རྒྱག་ཞེས་པའི་དོན་དག་ལ་སྐད་འདེབས་ཟེར། དེ་ཁམས་པས་དེ་འདྲས་ཟེར་མཁན་ཡོད་པ་རེད། ནང་ཆེན་པ་ལ་སོགས་པ་དེ་འདྲས་ཀྱི་དབྱངས་འདེབས་ཟེར་རེད། འོ་དེ་འདྲས་ཟེར་མཁན་ཡོད་པ་རེད། དེ་འདྲས་མཁས་པ་ལས་བྱུང་བ་ཡིན་ཟེར། ད་རྣ་བ་སྙན་པོ་དེ་ག་འདྲས་བྱས་ནས་འབྱུང་བ་རེད་ཟེར་ན། དེ་སོགས་འདེབས་མཁས་པོ་ལ་བརྟེན་ནས་བྱུང་བ་དེ་འདྲས་རེད། འོ་ན་འདེབས་མཁས་པ་དེ་ག་ནས་བྱུང་བ་རེད་ཟེར་ན། དེ་ཡང་སྦྱངས་པའི་སྟོབས་ལས་བྱུང་བ་ཡིན་པའི་ཕྱིར་ན་ནི་དེ་སྦྱངས་པ་ཕུལ་དུ་ཕྱིན་པ་ཞིག་དགོས་པ་རེད། དེའི་ཕྱིར་ན་སློབ་དཔོན་མཁས་པ་དེ་འདྲས་ལ་བརྟེན་ནས་སྦྱང་དགོས་རེད། མདོར་ན་ཐོག་མའི་སློབ་དཔོན་གང་ཡིན་པ་དེའི་གི་རྗེས་སུ། དེ་ཕྱི་མ་ཕྱི་མ། སློབ་དཔོན་དང་པོ་དེ་ལ་དེ་སློབ་མ་དེ་འདྲ། སློབ་མ་དེ་ལ་ཡང་སློབ་དེ་འདྲ། དེ་འདྲས་བྱས་ཏེ་ཕྱི་མ་ཕྱི་མ་རྣམས་དེ་སྔ་མ་སྔ་མའི་གི་རྗེས་སུ་འཇུག་པར་འགྱུར་བ་ཡིན་པའི་ཕྱིར་ན། དེའི་ཕྱིར་ན་ནི་དེ། སློབ་དཔོན་མཁས་པ་ཚད་དང་ལྡན་པ་དེ་འདྲས་ཤིག་བསྟེན་ཏེ་དེ་ནི་མ་སྐྱོ་རུ་སྐྱོ་རུ་མ་སོང་བ་དེ་འདྲས་ཤིག་དགོས་པ་རེད། དེ་ནས་དབྱངས་ཀྱི་སྦྱོར་བ་རྣམས་དཔེ་ཡི་མིང་གིས་ཤེས་པར་བྱ་ཟེར། ད་འདི། དེ། དཔེས་བསྟན་པ་དེ་ཀུན་ལ་འཚམ་པར་སྦྱོར་བ་ཟེར་ཡག་གི་ས་བཅད་དེ་རེད། དཔེས་བསྟན་པ་ཀུན་ལ་འཚམ་པར་སྦྱོར་བ་ཞེས་པའི་ས་བཅད་དེ་རེད། དཔེས་བསྟན་པ་ཀུན་ལ་འཚམ་པར་སྦྱོར་བ་དེ་ནི། དེ་ནས་དབྱངས་ཀྱི་སྦྱོར་བ་རྣམས་དཔེ་ཡི་མིང་གིས་ཤེས་པར་བྱ། སྙན་པ་དཔག་བསམ་ལྗོན་ཤིང་སྟེ། ལྐུགས་པ་མེ་ཏོག་འཁྲི་ཤིང་ཡིན། དབུས་གཞན་ཆུ་ཀླུང་དལ་འགྲོ་བ། འགྱུར་ཁུག་རྒྱ་མཚོའི་ཟླ་བར་ཤེས། ཞེས་བྱ་བ་གསུངས་ཏེ། དེ་ནས་དབྱངས་ཀྱི་སྦྱོར་བ་དེ་དག་རྣམས་གོ་སླ་བའི་གི་ཆེད་དུ་ལ་དཔེ་ཡི་མིང་གི་སྒོ་ནས་ཤེས་པར་བྱ་སྟེ། འདྲེན་པ་དེ་ཤར་རྒྱག་འདྲེན་པ་གང་ཡིན་པ་དེ་ལ་ནི་དེ་ནི་འདྲེན་པ་དྲང་པོ་ཡོད་པ་དང་མཐོན་པོ་ཡོད་པ་དེ་འདྲའི་གི་ཆ་ནས་དཔག་བསམ་གྱི་ལྗོན་ཤིང་ལ་དཔེ་བཞག་སྟེ་དེ་ནི་འདྲེན་དགོས་པ་རེད། ལྐུགས་པ་གང་ཡིན་པ་དེ་ནི་ཆུ་དེ་གུག་བསྡད་པ་འཁྱིལ་བསྡད་པ་ལྟ་བུ་དེ་འདྲའི་དེ་ནི་མེ་ཏོག་གི་འཁྲི་ཤིང་ལྟ་བུ་དེ། དེ་ཆུ་སྐྱ་བོའི་གི་སྡོང་པོ་གང་ཡིན་པ་དེ་ལ་གུག་པའི་གི་ཚུལ་གྱིས་འཁྲིལ་བསྡད་པ་དེ་ལྟ་བུ་ཡིན་པའི་ཕྱིར་ན་འཁྲི་ཤིང་ ལྟ་བུའི་གི་དབྱངས་ཞེས་བྱ་བ་དེ་འདྲ་སྤེལ་ནས་དེ་ལ་བསམ་བློ་བཏང་སྟེ་ལེན་དགོས་རེད། དབུགས་ཞན་པར་གྱུར་པ། དབྱངས་ཀྱི་དབུགས་ཅུང་ཟད་ཞན་པར་གྱུར་པ་གང་ཡིན་པ་དེ་ནི་ཆུ་ཀླུང་དལ་གྱིས་འགྲོ་བ་ཞེས་བྱ་བ་ཆུ་དལ་བུ་འབབ་འགྲོ་བ་དེ་འདྲས་འདི་ལ་དཔེ་བཞག་ཅིག་དེ་ལེན་དགོས་རེད། དེ་བཞིན་དུ་འགྱུར་ཁུག་ནི་རྒྱ་མཚོའི་ཟླ་བ་ཞེས། འགྱུར་དང་ཁུག་མང་པོ་ཡོད་པ་གང་ཡིན་པ་དེ་ནི་རྒྱ་མཚོའི་ནང་གི་ཟླ་བའི་གཟུགས་བརྙན་ཆགས་བསྡད་པ་གང་ཡིན་པ་དེ་ནི་ཆུ་ཡི་རླབས་ཕྲེང་སྙེ་མ་མང་པོ་ཡོད་པ་དེ་ལ་དེ་ནི་ཆུ་ཡི་རླབས་གཡོ་འོང་དུས་ཙ་ལ་རླབས་ཕྲེང་རེ་རེ་བཞིན་དུ་དེ་ཟླ་བའི་གཟུགས་བརྙན་རེ་སྣང་སྟེ་ཕྲེང་བ་ལྟ་བུ་ཡོད་པ་དེ་འདྲ་ཡོང་གི་རེད་བ། འོ་དེ་ཡིན་དུས་ཙ་རྒྱ་མཚོའི་ཟླ་བ་ཞེས། དེ་ལྟ་བུ་དེ་ནི་དབྱིབས་ཀྱི་ཁྱད་པར་གྱི་སྒོ་ནས་ད་ཟེར་དགོས་མ་རེད། མིང་བཏགས་པས་དེ་འདྲ་ཞིག་པ་རེད། དེ་བཞིན་དུ་དབྱངས་ལེན་པའི་གི་གནས་ཀྱི་ཁྱད་པར་ལྟ་བུ་གི་དབང་དུ་བྱས་ཏེ་བཤད་པ་ཡིན་ན། ཚོགས་སུ་སེང་གེའི་ང་རོ་སྟེ། དབེན་པར་བུང་བ་རོལ་བའི་ཚུལ། མཁས་པའི་འདུན་ས་མེ་ཏོག་དབྱངས། རྨ་བྱའི་འདོད་དགུའི་ཀློང་ནང་དུ། སྐྱོ་ཚེ་དང་བ་ཀུན་འདྲེན་པ། རྗེས་སུ་དགའ་ལ་འདི་རུ་འདའ། ཆོས་ལ་དགེ་བའི་མེ་ཏོག་སྟེ། བག་ཚོད་ཆུ་ཀླུང་བདུད་འཇོམས་ལ། རང་ཕྱོགས་རྟོགས་ན་ལྷ་ཡི་རྔ། ཕ་རོལ་རྨོངས་ན་འཁོར་སུ་ནུས། ཀུན་ཏུ་སྙན་པ་དྲི་ཟའི་དབྱངས། པདྨ་མེ་ཏོག་ཕྲེང་ལྡན་ཡིན། དེ་ལ་སོགས་པའི་རྣམ་པ་ཡིས། འདྲེན་པའི་ཁྱད་པར་ལུགས་དག་ཏུ། དབྱངས་ཀྱི་སྦྱོར་བ་གཞན་ལ་ཡང་། ཇི་ལྟར་འཚམས་པར་སྦྱར་བར་བྱ། ཞེས་བྱ་བ་སོགས་ཏེ། ཚོགས་སུ་སེང་གེའི་ང་རོ་སྟེ། དགེ་འདུན་འདུས་པ་ལྟ་བུ་མང་པོ་གི་དབུས་སུ་དབྱངས་འཐེན་དགོས་ན། དེ་གཞན་དག་ཐམས་ཅད་ཀྱིས་ཐོས་པ་དང་། དེ་འདྲ་ཞིག་དགོས་པའི་ཕྱིར་ན་ནི། དེ་རྔམ་ཞིང་བརྗིད་པ། གསང་མཐོན་པོ་ཡོད་པ། སྐད་ཀྱི་གསང་མཐོན་པོ་ཡོད་པ། དེ་ལྟ་བུ་དགོས་པའི་ཕྱིར་ན་སེང་གེའི་ང་རོ་ལྟ་བུ། དེ་འདྲ་ཞིག་ལ་དཔེ་བླངས་ཏེ་བསམ་བློ་བཏང་ནས་དེ་དབྱངས་ལེན་དགོས་རེད། དབེན་པ་ལ་རང་གཅིག་པུ་དེ། དབེན་པ་ལ་དབྱངས་ལེན་པ་གང་ཡིན་པ་དེ་ལྟ་བུ་ཡིན་ན། དེ་བུང་བ་རོལ་བའི་གི་ཚུལ་གྱིས་སྙན་ཞིང་འཇམ་པ། དེ་འདྲ་ཞིག་དང་བ་འདྲེན་པ་དང་ཡིད་སྤྲོ་བ་དེ་འདྲ་ཞིག་གི་ཚུལ་དུ་ལེན་དགོས་པ་རེད། མཁས་པའི་འདུན་ས་ལ་ནེ་ཙོ་གི་དབྱངས་ཞེས་བྱ་བ་དེ། ད་དེ་གཙོ་བོ་ཚིག་གཙོ་བོ་བྱེད་དགོས་པ་རེད་ཅེས་པའི་གི་དོན་ཡིན་ས་རེད། དེ་ནེ་ཙོ་གི་སྐད་དེ་ཚང་གི་སྙན་པོ་བྱས་ནས་དབྱངས་དེ་འདྲ་གི་ཡོད་མ་རེད་པ། དེ་ཚིག་མ་ཤེས་པ་རེད་པ། དེ་ཡིན་དུས་ཙང་དེ་ཚིག་གཙོ་བོ་བྱས་ཏེ། མཁས་པའི་འདུན་ས་ལ་གོ་རྒྱུ་ཡོད་པའི་གི་ཚིག་དེ་གཙོ་བོ་བྱས་ཏེ་དེ་ལེན་དགོས་པ་རེད་ཞེས་པའི་དོན་ཡིན། རྨ་བྱའི་འདོད་དགུ་ཞེས་བྱ་བ་དེ་ནི་རྨོངས་པའི་གི་ནང་དུ་ལེན་རྒྱུ་རེད། རྨོངས་པ་མང་པོ་ཚོགས་བསྡད་པའི་གི་ནང་ལ་དོན་དག་གལ་ཆེ་ཞིང་ད་དེ་དེ་སྡིངས་ཆ་རེད། དོན་དག་གོ་རྒྱུ་དེ་འདྲ་འདུག་ཟེར་ཡ་ཞེ་དྲག་ཤེས་གི་མ་རེད་དེ། ཕར་ལྟོས་ལ་དེ་ནི་ཡིན་མདོག་ཁ་པོ་ཞིག་དེ་འདྲའི་དགོས་ཙང་དེ་ནི་རྨ་བྱའི་གི་འགྱུར་ཁུག་ལྟ་བུ། རྨ་བྱའི་གི་སྒྲོ་གུར་ཕུབ་པ་ལ་སོགས་པ། དེ་འདྲའི་གར་འཁྲབ་པ་ལ་སོགས་པ་དེ་ལྟ་བུའི་ཕར་ལྟོས་དུས་ཙ་ལ་དེ་མཛེས་པོ་ཡོད་པ་དེ་འདྲ་ཞིག་ཡིན་མདོག་ཁ་པོ་ཞིག་ཡོད་པ་དེ་འདྲའི་ལྟ་བུ་ཞིག་དཔེ་བཞག་ཐུབ་དགོས་པ་རེད། སྐྱོ་བའི་ཚེ་ན་དང་བ་ཀུན་འདྲེན་པར་བྱེད་པ་སྟེ། དེ་སྐྱེ། སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལ་དེ་ཡིད་སྐྱོ་སྟེ། དེ་ནས་བླངས་པ་ཡིན་ན་ངེས་པར་དུ་ངེས་འབྱུང་བཅོས་མ་མ་ཡིན་པ་ཞིག་སེམས་ལ་འདྲེན་ཐུབ་པ་དེ་ལྟ་བུ་དེ་འདྲ། དེ་ཡང་ནང་བཞིན་གྱི་རང་གི་བྱ་བ་ལ་བརྟག་དཔྱད་བྱས་ནས་ཆོས་དང་མི་མཐུན་པ་ཞིག་གི་ངང་ཚུལ་དེ་དྲན་ནས་དེ་ལས་སྐྱོ་ནས་དེ་ལྟ་བུའི་གི་གླུ་དབྱངས་བླངས་པ་ཡིན་ན། དེ་ནི་ངེས་པ་ད་རང་གི་རང་ལ་ད་གང་ཟེར་དགོས་རེད་ན། ད་སྐུལ་ལྕག་ཐེབས་ཐུབ་པ་ཞིག་དེ་འདྲའི་ཕྱིན་ཆད་ངེས་པ་ཆོས་ཕྱོགས་སུ་ཡ་དེ་ལེགས་བཅོས་གཏོང་ཐུབ་པ་ད་འགྲིག་ཏུ་གཏོང་ཐུབ་པ་དེ་སྐུལ་ལྕག་ཐེབས་ནུས་པ་དེ་འདྲའི་གི་དང་བ་མ་ལུས་པ་ཀུན་འདྲེན་པ། དེ་ཡུལ་དམ་པ་དག་གི་ཡོན་ཏན་བརྗོད་པ་བྱས་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་གང་འདོད་ཡིད་ཆེས་ཀྱི་དད་པ་འདྲེན་ཐུབ་པ་དེ་ལྟ་བུ་ཞིག་དེ། དེ་ད་སྐྱབས་མེད་མགོན་མེད་ཀྱི་ཉམ་ཐག་ལྟ་བུ་ཞིག་ལ་བསམ་བློ་བཏང་སྟེ་སྐྱབས་འཚོལ་བའི་གི་ཚུལ་དུ་བླངས་པ་ཡིན་ན། དེ་ངེས་པར་དེ་ལྟ་བུའི་གི་སྐྱབས་གནས་དེ་དག་ལ་གང་འདོད་ཡིད་ཆེས་ཀྱི་དད་པ་འདྲེན་ཐུབ་པ་ལ་སོགས་པ་དེ་འདྲ་གི་མདོར་ན་དང་བ་ཀུན་འདྲེན་པ་ཞིག་རྗེས་སུ་དགའ་བར་བྱེད་པ་སྟེ། ད་བུ་དང་བུ་མོ་ལ་སོགས་པ་མདོར་ན་དེ་ལྟ་བུའི་ཕན་ཚུན་ད་འཇིག་རྟེན་གྱི་དགའ་རོགས་ལ་རྗེས་སུ་མཐུན་པའི་གི་གླུ་དབྱངས་ལ་སོགས་པ་དེ་ལྟ་བུ་བླངས་ན་དེ་རྗེས་སུ་དགའ་བ་ལ་འདོད་ལྷའི་མདའ། འདོད་པའི་ལྷ་ཡི་མདའ་ལྔ་ཡོད་ཟེར་བཤད་ཡོད་པ་རེད་པ། དེ་དེ་ལ་དེ་འདོད་ཆགས་ཀྱི་མདའ་ཞེས་བྱ་བ་ལ་སོགས་པ་དེ་འདྲ་ཡོད་པ་རེད་པ། དོན་དུ་དེ་འདོད་པའི་གི་དེ་ནུས་པ་ཐོན་པ་དེ་ལྟ་བུ་འདོད་ལྷའི་གི་མདའ་ལྟ་བུ། འོ་དེ་འདྲ་ཡོད་ལ། འདི་ལ་སྙན་མི་སྙན་བྱེད་པ་མ་རེད་པ། དེ་ནི་ད་ནུས་པ་དེ་འདྲ་ཞིག་ལ་བསམ་བློ་བཏང་ནས་དེ་འདྲ་ཞིག་ཡོང་ཐབས་དགོས། དེ་ནི་སྙན་སྙན་ནས་དེ་འདྲའི་ནུས་པ་ཐོན་གྱི་ཡོད་ན་སྙན་སྙན་བྱེད་རྒྱུ། སྐད་རྫིག་པོ་ཡོད་ནས་དེ་འདྲ་གི་ནུས་པ་ཐོན་གྱི་ཡོད་ན་རྫིག་རྫིག་བྱེད་རྒྱུ། ད་ང་རང་ཚོ་གོ་སླ་བའི་གི་སྐད་ཆ་བཤད་ན་འོ་དེ་འདྲ་བྱས་ཏེ་མིང་འདི་ལ་བསམ་བློ་བཏང་ནས་དེའི་བཟོ་འདྲ་ཞིག་དེ་ནས་ཨེ་ཆ་ལྟ་དགོས་རེད་གསུང་ཡ་ཡིན་པ། ཆོས་ལ་དགེ་བའི་མེ་ཏོག་སྟེ། ཡུལ་དམ་པ་ལ་མཆོད་པ་བྱེད་པ་གང་ཡིན་པ་དེ་ནི་དེ། བསམ་པ་ཀུན་སློང་། དེ་བཞིན་དུ་ལུས་ངག་གི་རྣམ་འགྱུར་དང་བཅས་པ་ཐམས་ཅད་དགེ་ཞིང་ཤིས་པའི་སྒོ་ནས་དེ་ཡུལ་དམ་པ་མཆོད་པའི་ཆེད་དུ་ཡིན་པའི་ཕྱིར་ན་དགེ་བའི་མེ་ཏོག་ལྟ་བུ་སྟེ། མི་ཐོགས་ཏེ། དེ་ལྟར་དགའ་བྱེད་ཆུ་ཀླུང་སྡིག་སྦྱོང་ལ་ཞེས་བྱ་བ་སྡིག་པ་སྦྱོང་བར་བྱེད་པའི་གི་གླུ་དབྱངས་ལྟ་བུ་ལ་དེ། མགོ་ཟླ་བ་རིའི་ཆུ་ཟེར་ཡོད་པ་བ་ལང་གི་མཆོག་སྦྱིན་ཞེས་བྱ་བའོ། དེའི་བཟོ་འདྲ་དེ་འདྲའི་སྡིག་སྦྱོང་ལ་དེ་བ་ཚྭའི་ཆུ་ཀླུང་ལྟར།